ད་ང་རང་ཚོ་འབྲས་ལྗོངས་ལུང་པ་འདི་ལ་ཡ་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཀྱི་ཞབས་ཀྱིས་བཅགས། དེ་ནས་ས་བྲག་ཆུ་ཤིང་ལ་སོགས་པ་ཐམས་ཅད་ཡང་ཐ་མལ་པའི་གི་ས་བྲག་ཤིང་ལ་སོགས་པ་མ་ཡིན་པ་དེ་ལ་ཡང་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས། སྦས་གནས་ཟེར་མིང་བཏགས། ད་འདི་ནང་ན་སྐྱེས་བསྡད་མཁན་ཐམས་ཅད་ཡང་ང་ཚོ་འབྲས་ལྗོངས་པ་ཟེར་དེ་ལ་པ་ཏྲ་ཅིག་སྦྱར། ང་ཚོ་འབྲས་ལྗོངས་པ་ཡིན་ཟེར། ད་འབྲས་ལྗོངས་པ་ཟེར་མཁན་དེ་སུ་རེད་ཟེར་དུས། ཨ་ནི་ཡུལ་ཚན་གཞན་དང་མ་འདྲ་བ་ཅིག་གི་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཕོས་བསྡད་པའི་གི་སྐལ་པ་བཟང་པོ་དང་སྐལ་པ་དང་ལྡན་པ་ཅིག་ཡིན་ཟེར་ནས་བཤད་ཀྱི་ཡོད་རེད། དེ་བདེན་པ་རེད། ཡག་པོ་ཞེ་དྲག་རེད། རྗེས་སུ་ཡི་རང་ཡོད། ཡིན་ན་ཡང་དེ་ཙམ་ཞིག་གིས་འགྲིག་གི་ཡོད་ས་མ་རེད། ང་ཚོ་ག་རེ་དགོས་ཀྱི་རེད་ཟེར་ན། ཅིག་གི་རབ་བྱུང་ན་ཨ་ནི་གུ་རུ་རིན་པོ་ཆེ་གིས་གསུངས་པའི་གི་གདམས་ངག་མན་ངག་ཐམས་ཅད་དེ་སེམས་ལ་བཞག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་གལ་ཆེན་པོ་རེད། དེ་རེད་མ་གཏོགས་དེ་ག་ཙམ་བྱས་ནས་ང་ཚོ་འབྲས་གནས་སྦས་གནས་ལ་ཡ་སྐྱེས་པ་ཡིན་ཟེར་བའི་གི་བྱིན་རླབས་ཕོག་ཐུབ་ཡ་དཀའ་ལས་ཁག་པོ་རེད། ད་བསམ་བློ་དེ་ཏོག་ཙམ་རྒྱ་ཆེ་ཙམ་ཅིག་དང་གཏིང་ཟབ་ཙམ་ཅིག་བཏང་ནས། འབྲས་ཡུལ་འབྲས་ལྗོངས་ལུང་པ་འདི་ལ་སྐྱེས། གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཕོས་བསྡད་མཁན་དེ་འདྲ་ཅིག་སྐལ་པ་བཟང་པོ་ཅིག་ཡིན། ད་ནས་བཟུང་སྟེ་ངས་ལུས་ཀྱི་བྱ་བ་ཡིན་ན་ཡང་དགེ་བ་དང་མཐུན་པ། ངག་གི་སྐད་ཆ་ཅིག་བཤད་བསྡད་པ་ཡིན་ན་ཡང་ཆགས་སྡང་གི་གཏམ་དང་མ་འབྲེལ་བ། བསམ་བློ་བཏང་སྟངས་ཚུན་ཆད་ཡང་ཆགས་སྡང་གི་རྣམ་རྟོག་དང་མ་འབྲེལ་བ་ཞིག་གི་ཐོག་ནས་ངས་ལུས་ཀྱི་དགེ་བ་སྒྲུབ། ངག་གི་དགེ་བ་སྒྲུབ། ཡིད་ཀྱི་དགེ་བ་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་དགེ་བ་སྒྲུབ་དགེ་བ་སྒྲུབ་ཟེར་བའི་སྐབས་སུ་ལ་ཅིག་གནས་སྐབས་གནས་སྐབས་ཙམ་ཞིག་ལ་ཡ་ཕ་མིག་གིས་མཐོང་རྒྱུ་ཡོད་ད་ཅིག་དང་ང་རང་ཡང་ཅིག་རིག་རྒྱུ་ཡོད་ས་ཞིག་བསམ་བློ་དེ་མ་རེད། ང་ཚོ་དགེ་བ་ཟེར་ཡ་དེ་བཟོ་བཅོས་བཏང་དགོས་ཀྱི་ཡོད་རེད། བཟོ་བཅོས་དེ་ལུས་ཀྱི་མི་དགེ་བ་སྤང་། ལུས་ཀྱི་དགེ་བ་སྒྲུབ་ཡ། ངག་གི་མི་དགེ་བ་སྤང་། དེ་ཡི་གཉེན་པོ་ལ་དགེ་བ་སྒྲུབ་ཡ། སེམས་ཀྱི་ཡིད་ཀྱི་མི་དགེ་བ་སྤང་། ཨ་ནི་ཡིད་ཀྱི་དགེ་བ་སྒྲུབ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཅིག་སྒྲུབ་པ་ཡིན་ན་དེ་ནི་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་རྟག་ཏུ་གནས་གནས་པ་རེད། གཟིགས་སུ་གསོལ། མགོན་དུ་གསོལ། དཔུང་དུ་གསོལ། སྐྱབས་སུ་གསོལ་ཟེར་ལབ་མི་དགོས་པ་རེད། རེད་འདུག་བ། གུ་རུ་རིན་པོ་ཆེ་ཁོ་རང་གིས་ཞལ་བཞེས་གནང་ཡོད་རེད། མ་འོངས་པ་ལ་ཡ་དུས་སྙིགས་མའི་སྐབས་སུ་ལ་ཕྱི་ཡི་ནད། ཕྱི་ཡི་གདོན། ནང་གི་ནད། གསང་བའི་གི་མཚན་མའི་གི་བར་ཆད་མང་པོ་ཅིག་ཡོང་པའི་སྐབས་ལ་སློབ་དཔོན་ང་ལ་གསོལ་བ་རྒྱུན་དུ་ཐོབ་དང་། ངས་དད་པ་ཅན་ལ་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་ནམ་ཡང་གཡོ་བ་མེད་པའི་ཐོག་ནས་གཟིགས་ཀྱི་ཡོད་ཟེར་གསུངས་ཡོད་རེད། དེ་གུ་རུའི་གསུང་དེ་ཚོ་ནང་ན་ཞེ་དྲག་ཡོད་རེད་བ། དེ་འདྲའི་བསམ་བློ་བཏང་ཡོང་དུས། ད་ནི་འགྲོ་འདུག་ཐམས་ཅད་ལ་གུ་རུ་རིན་པོ་ཆེ་ཡིད་ལ་དྲན། བཛྲ་གུ་རུ་བསགས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་དང་། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས་ཟེར་ཡ་དེ་ཁ་ནས་ཡང་འདོན། བསམ་བློ་ནང་ལ་ཡང་དེ་ཡང་ནས་ཡང་དུ་བསམ་བློ་བཏང་། གུ་རུ་རིན་པོ་ཆེ་ཡིད་ལ་དྲན། དེ་འདྲ་ཞིག་བྱེད་ཀྱི་ཡིན་ན། དེ་ཡང་གཅིག་གི་སོ་སོ་ལ་དཀའ་ངལ་འཕྲད་པའི་སྐབས་གཅིག་པུ་ལ་ཡ་ལྷ་འབོད་ཀླུ་འབོད་བྱས་བསྡད་པ་མ་ཡིན་པ་ང་ཚོ་མང་པོ་ཅིག་དེ་ཡོད་རེད། ད་དེ་རིང་ཚོང་རྒྱག་ག་འགྲོ་དགོས་དུས་ཡང་གུ་རུ་རིན་པོ་ཆེ་ལ་རོགས་པ་གནང་རོགས་གནང་ཟེར་ཞུ་ཡ་ཅིག་རེད་འདུག་བ། ད་ཚོང་དེ་བརྒྱབ་པའི་སྐབས་སུ་ལ་ཁེ་བཟང་ཆེན་པོ་ཅིག་བྱུང་ཚར་ན་ཡང་གུ་རུ་རིན་པོ་ཆེ་བརྗེད་ཚར་བ་བྱས། མི་གོ་བ་བྱས། རེད་འདུག་བ། ད་ཡང་དཀའ་ངལ་ཅིག་འཕྲད་ཡོང་དུས་ཡང་གུ་རུ་རིན་པོ་ཆེ་དྲན། དེ་ལ་དེ་ནི་ཐང་ལྷོད་ཅན་གྱི་དད་པ་ཟེར་ཡོད་རེད། དེ་ཡག་པོ་ཡོད་མ་རེད། དེ་ཡིན་དུས་ང་ཚོའི་དད་པ་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། གུ་རུ་རིན་པོ་ཆེ་སྐུ་ཡི་ཡོན་ཏན་ཤེས། གུ་རུ་རིན་པོ་ཆེ་གི་གསུང་དང་ཐུགས་ཀྱི་ཡོན་ཏན་དེ་རང་གིས་ཡང་དག་པར་ཤེས། དེ་འདྲ་ཅིག་ཤེས་ཡོང་དུས་ད་ལྟ་སོ་སོ་ལ་ཡ་བདེ་པོ་སྐྱིད་པོ་ཕུན་སུམ་ཚོགས་པ་ཡང་དག་པ་དེ་འདྲ་ཅིག་ཡོད་པ་དེ་ཡང་གུ་རུ་རིན་པོ་ཆེ་གི་ཐུགས་རྗེ་རེད། ཁོ་རང་གི་ཐུགས་རྗེ་ཡིན་བསམ་པའི་གི་དད་པ་ལ་འགྱུར་ལྡོག་མེད་པ་ཅིག་ལུས་ལ་ན་ཚ། སེམས་ལ་གནོད་པ། གདོན། ད་ག་ནང་བཞིན་གྱི་ཅིག་ཕྱི་ཡི་རྐྱེན་ངན་པ་ག་འདྲ་ཡང་བྱུང་བ་ཡིན་ན་ཡང་ད་ཐུགས་རྗེ་མི་འདུག་ཐུགས་རྗེ་གཟིགས་ཀྱི་མི་འདུག་བསམ་པ་མ་ཡིན་པ་འདི་ཨ་ནི་ལས་སྡིག་སྒྲིབ་སྦྱོང་བའི་གི་ད་རྐྱེན་རེད། ཕྱི་མ་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་མུ་མེད་པ་ལ་འགྲོ་ཡག་གི་སྡུག་བསྔལ་ཚད་མེད་པ་ཅིག་ཡོད་རེད། དེ་ད་ལྟ་ལུས་འདི་གི་སྟེང་དུ་སྨིན་ཡོང་དུས་སྡུག་བསྔལ་དེ་སྲབ་ཏུ་འགྲོ་ཡག་སྡུག་བསྔལ་དེ་ཆུང་དུ་འགྲོ་ཡག་འདི་ཡང་གུ་རུ་རིན་པོ་ཆེ་གི་ཐུགས་རྗེ་རེད། མདོར་ན། གཅིག་གི་བདེ་བ་སྡུག་བསྔལ་བཟང་པོ་ངན་པ་ག་རེ་བྱུང་བ་ཡིན་ན་ཡང་དེ་ཐམས་ཅད་དེ་གུ་རུ་རིན་པོ་ཆེ་གི་ཐུགས་རྗེ་རེད་བསམ་པའི་གི་བློ་སྙིང་བྲང་གསུམ་གུ་རུ་རིན་པོ་ཆེ་ལ་བཅོལ་ནས། ད་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཁྱོད་ནི་ཆོས་སྐྱོང་། དཀོན་མཆོག་ཀུན་འདུས། རྩ་གསུམ་ཀུན་འདུས་ཁྱེད་རང་ཡིན་བསམ་པའི་གི་བློ་དེ། སྐྱིད་པོ་བྱུང་ན་ཡང་ཁྱེད་རང་། སྡུག་པོ་བྱུང་ན་ཡང་ཁྱེད་རང་། ད་ལྟ་རང་ཤི་སོང་ན་ཡང་འགྱོད་པ་མེད། འདི་ཕྱི་བར་དོ་ཀུན་ཏུ་ཁྱེད་རང་གི་ཐུགས་རྗེས་གཟིགས་ཀྱི་རེད་བསམ་པའི་གི་ཡིད་ཆེས་ཅིག་ཡོད་ན། འོ་དེ་ལ་ག་རེ་ཟེར་གི་ཟེར་ན་གུ་རུ་རིན་པོ་ཆེ་ལ་དད་པ་ཡོད་པ་ཟེར། འོ་ད་དེ་རེད། འོ་དེ་མ་གཏོགས་ཡང་ཅིག་དཀའ་ངལ་འཕྲད་པའི་སྐབས་སུ་ལ་ཡང་སྐད་བརྒྱབ། སྐྱིད་པོ་ཡོད་པའི་སྐབས་སུ་གུ་རུ་རིན་པོ་ཆེ་བརྗེད་སོང་བ་དེ་ཡོང་གི་མ། ད་གུ་རུ་རིན་པོ་ཆེ་ཟེར་དེ་མཚན་གཞི་རེད། སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ། ད་ང་ཚོ་མང་པོ་ཅིག་ཉམས་ལེན་བྱེད་ཀྱི་ཡོད་རེད། འོ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། ད་ད་ལྟ་རིན་ཆེན་གཏེར་མཛོད་ཟེར་བའི་སྐབས་སུ་ལ་སྐད་གྲགས་ཆེན་པོ་ཞིག་རྒྱག་གི་ཡོད་རེད། གུ་རུ་གཏེར་མཛོད་ནང་ལོགས་ལ་ཡ་རྩ་བ་གསུམ་ད་ཅིག་བླ་མ་ཡི་དམ་ཆོས་སྐྱོང་གི་ཉམས་ལེན་མང་པོ་ཡོད་བསྡད་པ་དེ་ཚོ་བྲིས་ཏེ། ཡིན་ན་ཡང་རྩ་བ་རྩ་བ་དེ་གུ་རུ་རིན་པོ་ཆེ་ལ་ཐུག་བསྡད་ཡོད་རེད། གུ་རུ་རིན་པོ་ཆེ་དེ་དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པོར་ཆགས་བསྡད་ཡོད་རེད། དཀྱིལ་འཁོར་ཐམས་ཅད་ཀྱི་འབྱུང་གནས་ཆགས་བསྡད་ཡོད་རེད། དེ་ལས་ལྷག་པ་མེད་པ་རེད། ད་ལྟ་ང་ཚོ་རྩ་གསུམ་གྱི་ཉམས་ལེན་བྱེད་རྒྱུ་ཡོད་པ་འདི་ཡང་གུ་རུའི་ཐུགས་རྗེ་རེད། དེ་ལ་བརྟེན་ནས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཟེར་ཚིག་དེ་ཁོ་རང་ལ་ཡ་ད་དེ་ལ་སྤྱིར་བཏང་ཕྱི་ནང་གསང་གསུམ་ལ་རྒྱག་ཡ་དེ་ཟབ་པོ་འདུག་བ། ཡིན་ན་ཡང་ཐུན་མོང་གི་འགྲེལ་པ་གནང་ཡོང་དུས་ད་ནི་གུ་རུ་རིན་པོ་ཆེ་ཟེར་ཡ་དེ་འདས་པའི་སངས་རྒྱས་ཐམས་ཅད་ཡང་གུ་རུ་རིན་པོ་ཆེ་ནང་ལ་འདུས་ཏེ་ཡོད་རེད། མ་འོངས་པའི་སངས་རྒྱས་ཡང་གུ་རུ་རིན་པོ་ཆེ་ལ་འདུས་ཏེ་ཡོད་རེད། ད་ལྟ་བའི་སངས་རྒྱས་ཡང་གུ་རུ་རིན་པོ་ཆེ་ལ་འདུས་ཏེ་ཡོད་པ་ཡིན་དུས་དུས་གསུམ་སངས་རྒྱས་རེད་ཟེར་ཡོད་རེད། གུ་རུ་རིན་པོ་ཆེ་དེ་དུས་གསུམ་སངས་རྒྱས་ཟེར་ཡ་ཅིག་ཕ་གི་གུ་རུ་རིན་པོ་ཆེ་ཟེར་ཡ་ཅིག་ཚུར་ཡོད་མ་རེད། གསོལ་བ་བཏབ་ཤེས་ན་དུས་གསུམ་སངས་རྒྱས་ཐམས་ཅད་འདི་ལ་འདུས་པ་ཡིན་དུས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ན་དུས་གསུམ་སངས་རྒྱས་1002་ལ་ཡང་གསོལ་བ་བཏབ་པ་དེའི་གོ་ཆོད་ཀྱི་རེད། དེ་ལ་བརྟེན་ནས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་ཟེར་ཡ་དེ་ཐུན་མོང་གི་དངོས་གྲུབ་ཚེ་འདི་ལ་ནད་མེད་པ་ཚེ་རིང་བ་ལོངས་སྤྱོད་ཆེ་བ་བསམ་དོན་མཐའ་དག་འགྲུབ་ཐུབ་ཡ་དེ་ཡང་གུ་རུ་རིན་པོ་ཆེ་གིས་བྱིན་རླབས་གནང་གི་རེད། ཕྱི་མ་ཨ་ནི་གཅིག་གི་མ་འོངས་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གི་གནས་ལ་འགྲོ་མ་དགོས་པ། དག་པ་མཁའ་སྤྱོད་དང་རྔ་ཡབ་ཟངས་མདོག་དཔལ་རི་ལ་ཡང་སྐྱེ་ཐུབ་ཡ་དེ་ཡང་གུ་རུ་རིན་པོ་ཆེ་གི་ཐུགས་རྗེས་གཟིགས་ཀྱི་རེད། དེ་ལ་བརྟེན་ནས་དངོས་གྲུབ་ཀུན་གྱི་བདག་པོ་རེད། དངོས་གྲུབ་ཀུན་བདག་དེ་ནས་ཁོང་ལ་གསོལ་བ་བཏབ་ན། ང་ཚོ་ལ་ཡ་གཅིག་གི་ཀུན་རྫོབ་ཀྱི་བདེ་བ་ཙམ་མ་ཡིན་པར་དོན་དམ་པའི་བདེ་བ་ཕྱིན་ཅི་མ་ལོག་པའི་གི་ཡང་དག་པའི་གི་གནས་ལུགས་དེ་རྟོགས་ཐུབ་ཀྱི་རེད། དེ་ལ་བརྟེན་ནས་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་དུས་གསུམ་སངས་རྒྱས་དངོས་གྲུབ་ཀུན་བདག་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། ཁོང་ལ་གསོལ་བ་བཏབ་ན་ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་སེལ་ཐུབ་ཀྱི་འདུག་བ། དེ་མ་གཏོགས་ཟུར་གཅིག་ལ་ཡང་མཆེ་བ་གཙིགས་བསྡད་མཁན་རྭ་ཅོ་ཡོད་མཁན་ཅིག་བསྟེན་དགོས་ཀྱི་མི་འདུག་བ། ང་ཚོའི་བསམ་བློ་ནང་དེ་འདུག་གུ་རུ་རིན་པོ་ཆེ་གིས་སྐྱོབ་ཐུབ་ཀྱི་མ་རེད་བསམ་པ་མ་ཡིན་པ། གུ་རུ་རིན་པོ་ཆེ་གིས་སྐྱོབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་བར་ཆད་ཀུན་སེལ་བདུད་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། གསོལ་བ་འདེབས་སོ་ཟེར་ཡ་ཚིག་འདི་གསོལ་བ་བཏབ་ཤེས་དགོས་ཀྱི་ཡོད་རེད། གསོལ་བ་བཏབ་ཤེས་ན་གསོལ་བ་ཐེབས་ཀྱི་རེད། གསོལ་བ་བཏབ་མ་ཤེས་ན་གསོལ་བ་ཐེབས་ཀྱི་མ་རེད། དེ་ང་ཚོ་ཤེས་དགོས། གསོལ་བ་བཏབ་ཤེས་མ་ཤེས་ཟེར་ཡ་དེ་ག་རེ་དགོས་ཟེར་ན། ལུས་མི་དགེ་བ་སྤང་། ངག་དང་ཡིད་གསུམ་དེ་མི་དགེ་བའི་ལས་སྤང་། ལུས་ངག་ཡིད་གསུམ་དགེ་བ་རྣམ་དག་ཞིག་བྱས་བྱས་ནས་གསོལ་བ་བཏབ་ཀྱི་ཡིན་ན་གུ་རུ་རིན་པོ་ཆེ་ལ་གསོལ་བ་ཐེབས་ཀྱི་རེད། ལུས་ངག་ཡིད་གསུམ་སྡིག་པའི་ལས་ཁོ་ན་བྱས། མི་དགེ་བའི་ལས་ཤ་སྟག་བྱས། ཡིན་ན་ཡང་སྐྱོབ་ཡ་དེ་གུ་རུ་རིན་པོ་ཆེ་ལ་སྐྱོབ་རོགས་གནང་གཟིགས་རོགས་གནང་ཟེར་དགོས་ན་སྐྱོབ་དང་སྐྱོབ་ཀྱི་རེད་ཟེར་གྱི་རེད་དེ། ཡིན་ན་ཡང་ཐུགས་རྗེ་དེ་བདག་གི་རྒྱུད་ལ་འཇུག་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་བ་ཡིན་དུས། དེ་ནི་གུ་རུ་རིན་པོ་ཆེ་གི་ཐུགས་རྗེ་དེ་ཉེ་རིང་ཡོད་མ་རེད། གཟིགས་གཟིགས་པ་རེད་དེ། ཡིན་ན་ཡང་ཐུགས་རྗེ་འཇུག་མ་འཇུག་ཟེར་ཡ་དེ་ང་རང་ཚོ་ལ་རག་ལས་ཀྱི་རེད། དེ་འདྲ་ཡིན་དུས་གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས་ཟེར། ད་གུ་རུ་རིན་པོ་ཆེ་འདི་བསམ་པ་ལྷུན་གྲུབ། གཏེར་ཆེན་མཆོག་གྱུར་གླིང་པ་གིས་མ་འོངས་པ་དུས་སྙིགས་མའི་སྐབས་སུ་ལ་ཕྱི་ནང་གི་རྐྱེན་བར་ཆད་མང་པོ་ཡོང་བའི་སྐབས་སུ་ལ་གསོལ་འདེབས་འདི་ལས་བྱིན་རླབས་ཆེ་བ་དང་ནུས་པ་ཆེ་བ་མེད་ཟེར་ནས་ཞལ་བཞེས་གནང་ཡོད་རེད། དེ་འདྲ་ཡིན་དུས་བར་ཆད་ལམ་སེལ་རེད་ཟེར་གྱི་ཡོད་རེད་དེ། བར་ཆད་ལམ་སེལ་གཅིག་པུ་མ་རེད། བར་ཆད་ལམ་སེལ་དང་བསམ་པ་ལྷུན་གྲུབ་གཉིས་ཀ་གི་གོ་ཆོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་བསགས། ད་དེ་བསགས་པའི་སྐབས་སུ་ལ་ཡང་ཅིག་ང་ཚོ་སྐོར་ར་འགྲོ་གི་ཡོད་རེད། སྐད་ཆ་བཤད་ཡག་རེད་ཟེར་མ་རེད་ཟེར་སྐད་ཆ་འཆལ་གཏམ་བཤད་དེ། ད་ནི་ང་དུས་གསུམ་སངས་རྒྱས་བསགས་དེ་བྱས་ན་ཕན་ཐོགས་མི་འདུག་བ། སྐོར་ར་འགྲོ་བའི་སྐབས་སུ་ལ་ངག་བཅད་བྱས། ད་འཆལ་གཏམ་དེ་བཤད་མ་དགོས་པ་བྱས། ཆགས་སྡང་གི་སྐད་ཆ་ཡང་བཤད་མ་དགོས་པ། ངག་བཅད་བྱས། དེ་ནས་ལུས་ཀྱི་སྐོར་ར་འགྲོ་བའི་སྐབས་སུ་ལ་ཡང་ཅིག་མཆོངས་པ་དང་རྒྱུག་པ་ལ་སོགས་པ་བག་མེད་པའི་གི་སྤྱོད་པ་མ་ཡིན་པ་བྱས། ལུས་ཞི་ཞིང་དུལ་བ་བྱས། དེ་ནས་སྐོར་ར་འགྲོ་བའི་སྐབས་སུ་ལ་ཡང་ཡིན་གཅིག་མིན་གཉིས་ལྷ་ཁང་གཅིག་དང་མཆོད་རྟེན་གཅིག་དགོས་ཡ་ཡོད་མ་རེད། ག་བར་འགྲོ་བ་ཡིན་ན་གུ་རུ་རིན་པོ་ཆེ་དབུས་ལ་བསྒོམ། དེ་ནས་ངས་དེ་ན་སྐོར་ར་རྒྱག་གི་ཡོད་བསམ་ནས་གུ་རུ་རིན་པོ་ཆེ་དབུས་སམ་ཡང་ན་དཀྱིལ་ལ་བསྒོམ་ནས་སྐོར་ར་རྒྱག་པ་ཡིན་ན་འགྲིག་བསྡད་ཡོད་རེད། དེ་ལས་ལྷག་པ་ཡོད་མ་རེད། ང་ཚོ་ཡིན་གཅིག་མིན་གཉིས་མཆོད་རྟེན་གཅིག་དང་ལྷ་ཁང་གཅིག་མེད་ན་སྐོར་ར་རྒྱག་མ་ཤེས་ཡ་འདྲ་པོ་ཅིག་ལ་དེ་དགོས་ཀྱི་ཡོད་མ་རེད་གསུངས་ཡོད་རེད། འོ་གསོལ་བ་བཏབ་ཤེས་ན་གུ་རུ་རིན་པོ་ཆེ་ག་བ་ཡིན་ན་ཡོད་རེད། གཡས་ཀྱི་ཕྱོགས་ལ་ཡོད་རེད། མདུན་གྱི་ཕྱོགས་ལ་ཡོད་རེད། དབུས་ལ་ཡོད་རེད། མདུན་གྱི་ནམ་མཁའ་ལ་ཡོད་རེད། དེ་ལ་གསོལ་བ་བཏབ་ནས་མདོར་ན་གསོལ་བ་བཏབ་ཤེས་པ་ན་དེའི་ངོ་ལ་གུ་རུ་རིན་པོ་ཆེ་སྐུ་གསུང་ཐུགས་ཀྱི་འདུ་འབྲལ་ཡོད་མ་རེད། དེ་འདྲ་ཡིན་དུས་ལུས་ཀྱི་ཐོག་ནས་སྐོར་ར་བརྒྱབ། ངག་གི་ཁ་ཏོན་བཟླས་བརྗོད་ལ་སོགས་པ་བྱེད་པའི་སྐབས་སུ་ལ་ཡང་འཆལ་གཏམ་དང་དེ་ག་ནང་བཞིན་གྱི་ཅིག་རྫུན་ཚིག་དང་གཞན་ལ་ཡང་བརྣབ་སེམས་དང་གནོད་སེམས་ཀྱི་དང་འབྲེལ་བའི་ཐོག་ནས་སྐད་ཆ་དང་འབྲེལ་སོང་བ་མ་ཡིན་པ། དེ་ནས་སེམས་ཀྱི་ཐོག་ལ་དད་པ་དང་མོས་གུས་གུ་རུ་རིན་པོ་ཆེ་ཡིད་ལ་དྲན། སྐྱབས་དཀོན་མཆོག་ཀུན་འདུས་གུ་རུ་རིན་པོ་ཆེ་རེད། ཡི་དམ་ཀུན་འདུས་གུ་རུ་རིན་པོ་ཆེ། ཆོས་སྐྱོང་ཀུན་འདུས་གུ་རུ་རིན་པོ་ཆེ་རེད། དེ་ལས་ལྷག་པ་མེད་བསམ་པའི་བསམ་བློ་བཏང་ན། ད་དེའི་ནང་ལ་ཚང་བསྡད་ཡོད་རེད། སྤྱན་རས་གཟིགས་ཡང་གུ་རུ་རིན་པོ་ཆེ་ལ་ཚང་བསྡད་ཡོད་རེད། བདག་ཅག་གི་སྟོན་པ་ཡང་གུ་རུ་རིན་པོ་ཆེ་ནང་ལ་ཚང་བསྡད་ཡོད་རེད། ཀུན་ཏུ་བཟང་པོ་ཡང་གུ་རུ་རིན་པོ་ཆེ་ནང་ལ་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་སོགས་པ་མདོར་ན་ལྷག་པའི་ལྷ་རབ་འབྱམས་ཅིག་ཡོད་པ་ཐམས་ཅད་ཡང་གུ་རུ་རིན་པོ་ཆེ་ནང་ལ་ཚང་བསྡད་ཡོད་པ་ཡིན་དུས། དེ་ལ་ཡང་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཨོ། བསམ་ཟེར་ཡག་གི་ཤོ་ལོ་ཀ་ཚིག་རྐང་དེ་ལ་བསམ་བློ་བཏང་ཡོང་དུས་དེ་ནས་བྱིན་རླབས་དང་དངོས་གྲུབ་ཐམས་ཅད་ཡང་དེ་ལ་བརྟེན་ནས་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་རིང་དེ་ཐག་རིང་པོ་ནས་དཀའ་ལས་མང་པོ་ཞིག་བརྒྱབ་བྱས། དེ་ནས་ཕུར་པ་དེ་ལ་ཡང་ཧ་ཐོ་བ་ཐོ་བརྒྱབ། ད་ཕུར་པ་དེ་སྐེ་ལ་བཏགས་ཚར་ན་ཕལ་ཆེར་དེ་ནས་ལས་ཀ་ཚང་མ་གུ་རུ་རིན་པོ་ཆེ་གིས་བྱས་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲ་བསམ་བློ་བཏང་ཡ་མེད་རུང་ཡང་འགའ་ཤས་དེ་འདྲ་བསམ་གྱི་འདུག་བ། དེ་མ་རེད། གུ་རུ་རིན་པོ་ཆེ་ཞེ་དྲག་བཟོ་ཡ་ཡོད་མ། ལྕགས་ཀྱི་ཕུར་པ་དེ་ཚོང་ཁང་ནང་ནས་ཉོས་ཆོག་རེད། དཀྱིལ་འཁོར་ནང་ལ་བཞག་པ་རེད། འདོན་པ་ཞིག་འདོན་ཡོད་རེད། སྔགས་ཅིག་བསགས་ཡོད་རེད། དེ་བྱིན་རླབས་འཇུག་ཡོད་པའི་སྐད་ཆ་རེད། བྱིན་རླབས་འཇུག་ཡོད་རེད་ཟེར་ནས་ག་རན་ཊི་ཡ་ཡོད་མ་རེད། ག་ཟེར་ན་འདོན་མཁན་ང་རང་རེད་བ། འོ་དེ་ཡིན་དུས་ཨ་ནི་དཀྱིལ་འཁོར་པ་ཐམས་ཅད་ཀྱིས་ཁོང་ཚོ་གེ་རན་ཊི་ལེན་མ་སོང་། ཁོང་ཚོ་སྐུད་པ་བརྒྱུས་ཡ་དེ་ཁོང་ཚོ་བརྒྱུས་པ་རེད། སྤྲད་ཤོག་ཟེར་བ་རེད། དེ་རིང་བཀྲམ་པ་རེད། ཡིན་ནའི་ཕན་གྱི་རེད་ཟེར་ནས་ཁོང་ཚོ་གིས་མནའ་སྐྱེལ་ཐོ་བཙུགས་ཡོད་མ་རེད། དེ་རེད། ངས་ཀྱང་དེ་ཕན་གྱི་རེད་ཟེར་ལབ་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་བྱིན་རླབས་ཀྱི་ཚན་ཁ་རེད། ང་ཚོ་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་གསོལ་བ་བཏབ། སྐྱོབ་ཀྱི་རེད། མགོན་གྱི་རེད་ཟེར་ནས་བསམ་བློ་བཏང་ནས་ཁྱེད་རང་ཚོ་ཕུར་པ་དེ་སྐེ་ལ་བཏགས། དེ་ནས་སྐེ་ལ་བཏགས་ཚར་ནས་གུ་རུ་རིན་པོ་ཆེ་བགྲངས་བཞག་ན། དུས་གསུམ་སངས་རྒྱས་བསགས། བཛྲ་གུ་རུ་བགྲངས་བཞག་ན་ཡིན་གཅིག་མིན་གཉིས་ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་བསགས་དགོས་ཡ་ཡོད་མ་རེད། ཕུར་པ་དེ་སྐེ་ལ་བཏགས། ཡིན་ན་ཡང་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཟེར་ཡ་གི་གསོལ་འདེབས་བར་ཆད་ལམ་སེལ་དེ་བཏོན། བཛྲ་གུ་རུ་བགྲངས། ལུས་ངག་ཡིད་གསུམ་དགེ་བ་རྣམ་དག་ཅིག་བྱས་ནས་ལུས་ངག་ཡིད་གསུམ་གཅིག་ཏུ་སྤུངས་བྱས་ནས་དགེ་བ་རྣམ་དག་སྒྲུབ་ཀྱི་ཡིན་ན་ཨ་ནི་ཕུར་པ་ཆུང་ཆུང་དེ་གིས་སྐྱོབ་ཐུབ་ཀྱི་རེད། འོ་སྐྱོབ་ཐུབ་ཀྱི་རེད། དེ་མེད་ན། ལུས་ངག་ཡིད་གསུམ་སྡིག་པའི་ལས་བྱས། དེ་ནས་སྐེ་ལ་བཏགས་བསྡད་པ་ཡིན་ན་ཡང་ཁོ་སང་ཉིན་གང་འཚམ་ཅིག་ལ་ཤིག་རྒྱག་ཡག་གི་རེད། ཤིག་གི་ཚང་ཆགས་ཡག་དང་གཅིག་དེ་ནས་ལམ་འགྲོ་མ་བྱུང་ན་རྩེ་དེ་གི་འདི་པགས་པ་ལ་རྨ་བཟོ་ཡག་ཉེན་ཁ་འདུག་བ། འོ་དེ་འདྲ་ཡོང་གི་རེད་ད། དེ་ནས་ཡང་ཡག་པོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་སྒྲུབ་པའི་སྐབས་སུ་ལ་སྒྲུབ་སྟངས་དེ་ཚོ་མ་ནོར་བ་བྱེད་ཡག་དེ་གལ་ཆེན་པོ། ད་ང་འདི་བསྡད་ནས་ཅིག་གི་ཀྲང་ཀྲང་ཀོང་ཀོང་བྱས་ནས་འདོན་པ་རེད། ཡིན་ན་ཡང་ཅིག་གི་ལབ་ཡག་དེ་ང་རང་འགན་རེད། ལབ་ཡ་དེ་ཡང་ངས་ཤེས། ངས་རྟོགས། ངས་ཡང་དག་པ་མཐོང་ནས་བཤད་པ་དེ་འདྲ་གང་ཡང་མ་རེད། ང་ཚོ་གཞི་རྒྱག་ས་དེ་སངས་རྒྱས་ཀྱི་གསུང་རབ། རྗེས་འཇུག་མཁས་པའི་གི་བསྟན་བཅོས་གསུང་རབ་དགོངས་འགྲེལ་ཅིག་ལ་གཞི་བཞག་ནས་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། འོ་དེ་ལ་རྫུན་བཤད་མེད་པར་ཆོས་ཀྱི་ཐོག་ལ་རྫུན་བཤད་ན་ཉེས་པ་དེ་ལས་ཆེ་བ་ཡོད་མ་རེད། གསར་བཟོ་བྱས། རྟོག་བཟོ་བྱས། རང་གི་ཅིག་གི་རྣམ་དཔྱོད་ཀྱི་ཐོག་ནས་མིའི་ངོ་སྲུང་བྱས་ནས་སྐད་ཆ་འདྲ་མི་འདྲ་བཟོ། ཕ་རོལ་པོ་གི་རྣ་བ་ག་རེ་འགྲོ་གི་འདུག་ད་དེ་ལ་བལྟས་པའི་གི་སྐད་ཆ་བཟོ། དེ་འདྲ་བྱས་ན་དེ་ཉེས་པ་ཆེན་པོ་ཞེ་དྲག་རེད། ང་ཚོ་དེ་དགོས་ཡ་ཡོད་མ་རེད། དེང་སང་ཡང་ཁ་ཤས་ཟེར་གྱི་འདུག་བ། སྔོན་མ་དང་མ་འདྲ་བ་དེང་སང་མོ་ཌརན་གྱི་ཆོས་བཤད་དགོས་རེད་ཟེར། མོ་ཌརན་ཆོས་ཟེར་ཡོད་མ་རེད། གང་ལྟར་སྡིག་པ་སྤང་ཡ་དགེ་བ་སྒྲུབ་ཡ་དེ་སྔོན་མ་ཡང་དེ་རང་རེད། ད་ལྟ་ཡང་དེ་རང་རེད། རེད་འདུག་བ། སེམས་འདུལ་ཡ་དེ་རེད། སྔོན་མ་ཡང་སངས་རྒྱས་བཞུགས་པའི་སྐབས་སུ་ལ་སེམས་འདུལ་ཡ་གི་ཆོས་བཤད་པ་རེད། བོད་གངས་ཅན་ལྗོངས་ལ་མཁན་སློབ་ཆོས་གསུམ་ཕེབས་པའི་སྐབས་སུ་ལ་སེམས་འདུལ་ཡ་བཤད་པ་རེད། ད་ལྟ་ཡང་སྨྱོ་འཚུབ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 ་འགྲོ་བསྡད་ཀྱི་འདུག་བ། འོ་དེ་ལ་སེམས་འདུལ་ཡ་བཤད་དགོས་པ་རེད། དེ་མ་གཏོགས་གཞན་བཤད་མཁན་བཤད་ཡ་གང་ཡོད་མ་རེད། བཤད་མཁན་ཁོ་རང་ཡང་སེམས་བདེ་པོ་མེད་པར་འགྲོ་བསྡད་མཁན་རྐྱང་རྐྱང་རེད། དེ་ཡིན་དུས་བཤད་ས་དང་བཤད་མཁན་གཉིས་ཀ་སེམས་པ་སྐྱིད་པོ་ཡོད་མ་རེད། བདེ་པོ་ཡོད་མ་རེད། ད་ཡིན་ན་ཡང་ཅི་འདྲ་འདི་འདྲ་འདྲ་བྱས་ནས་ཕར་ཚུར་བཤད་ཁ་ཅིག་ཡོད་རེད་བ། དེ་ཡིན་དུས་ཅིག་གི་མོ་ཌརན་གྱི་ཆོས་ཟེར་ཡ་ཅིག་ཡོད་མ་རེད་ད། དེ་རྩ་བ་ཉིད་ནས་ཡོད་མ་རེད། དེ་མགོ་སྐོར་བཏང་ཡ་སྐད་ཆ་རེད། མོ་ཌརན་ཆོས་གང་ཡོད་མ་རེད། མོ་ཌརན་ཆོས་དེ་ག་རེ་ཟེར་ན། དེ་ནི་སེམས་བརྟན་པོ་རང་སེམས་བརྟན་པོ་ཡོད་པ་དེ་སེམས་བརྟན་པོ་མེད་པ་བཟོ་ཡ་དེ་འོ་དེ་མོ་ཌརན་གྱི་ཆོས་རེད། དེ་རེད་འདུག་བ། སངས་རྒྱས་ཀྱི་ཆོས་དེ་སེམས་བརྟན་པོ་མེད་པ་དེ་བརྟན་པོ་ཡོད་པ་བཟོ་ཡ་དེ་སངས་རྒྱས་ཀྱི་ཆོས་རེད། ད་དེང་སང་མོ་ཌརན་དགོས་ཀྱི་འདུག་ཟེར་ན། མོ་ཌརན་ཆོས་དེ་ཡག་ཤོས་དེ་ག་རེ་ཟེར་ན། སེམས་པ་ཐང་ཐང་ཡོད་པ་དེ་ལ་འདྲ་མི་འདྲ་ལུང་པ་གང་བཤད་སེམས་མ་བདེ་བ་བཟོ་བཞག་གི་འདུག་བ། འོ་དེ་མོ་ཌརན་གྱི་ཆོས་རེད། འོ་དེ་ང་ཚོ་ལ་དགོས་ཡ་མེད་པ་རེད། ད་ང་ཚོ་ལ་དགོས་ཡ་དེ་འདི་རེད། དེ་ཡིན་དུས། ད་དེ་རིང་འདི་ལ་ཕེབས་པ་ཚོ་ལ་ཡ་གཅིག་གི་ཞོར་ལ་ཡ་དགེ་བ་སྒྲུབ་སྟངས་དང་སྡིག་པ་སྤང་སྟངས་མདོར་བསྡུས་ཅིག་འདུག་ཟེར་ཞུས་པ་ཡིན། ད་གཞན་མང་པོ་ཞུ་ཡ་གང་མེད།